ནང་ནས་ཅིག་ག་སོགས་རེད་བོད་ཅིག་ད་ལག་འཁྱེར་རུ་ཡོད་ཅིག་འདི་འདང་གི་ཡོད་མ་རེད། གང་ལྟར་རིགས་གཅིག་རྐང་འཛིན་འདི་འདྲ་ཐོན་དགོས་འདུག་ཟེར་འབོད་སྐུལ་རིན་པོ་ཆེ། ཕྲུ་གུ་སྟོང་ཕྲག་ཁྲི་ཕྲག་ཡོད། སློབ་གྲྭ་ཁག་དེའི་ལ་ཡོད་པའི་ཡག་པོ་ཡོད་ཟེར་ལབ་བཤད་པའི་འདི་ཚོ་འགྲིག་མི་འདུག་བ། ད་ངོ་ཐོག་རང་ང་ཚོ་བཙན་བྱོལ་བ་ཆགས་པའི་ཁ་ཐུག་གི་ང་ཚོའི་ལས་འགན་འདི་སྒྲུབ་ཐུབ་མཁན་ཅིག་ཡོང་གི་འདུག་ག་མི་འདུག་ག་བསམ་བཏང་དགོས། རིགས་གཅིག་རྐང་འཛིན་དངོས་གནས་ཅིག་ཁྲིམས་ཀྱི་ཐོག་ལ་ཡིན་ནའི་རེད། ཅིག་གང་གི་ཐོག་ལ་ཡིན་ནའི་ཁོ་རང་དངོས་གནས་དཔེ་རང་རྐྱ་འཕེར་བ་རང་མགོ་ཐོན་པ་ཉམས་ཞིབ་བྱེད་ཐུབ་མཁན་དེ་འདྲ་ཅིག་གི་མི་10་ཐམ་པ་བྱུང་ནས་ནུས་པ་ཞིག་ཐོན་གྱི་རེད། 100་ཐམ་པ་བྱུང་ནས་དེ་བས་ཀྱང་ནས་ 1000་བྱུང་ན་དེ་བས་ཀྱང་ནས་ང་ཚོ་བོད་པ་ད་བཙན་བྱོལ་བ་འབུམ་གཅིག་ལྷག་ཅིག་ཡོད་རེད། ད་འདིའི་ནང་ནས་རིམ་པས་རིམ་པས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ད་རིགས་གཅིག་རྐང་འཛིན་གྱི་ཐོག་ནས་ཅིག་ཌི་པི་ལོ་མེ་ཊིག་ཡིན་ནའི་རེད། ཅིག་གང་གི་ཐོག་ལ་ཡིན་ནའི་ཅིག་བོད་པ་དེ་ཕྱི་ལོགས་མི་མཉམ་དུ་ལ་དཔེ་རྐུབ་བཀྱག་འདྲ་འདྲ་བསྡད་ནས་བཤད་ཐུབ་མཁན་མི་དེ་འདྲའི་ཐོན་དགོས་འདུག་བ། ད་ལྟ་ཡོད་མ་རེད་ད། ཁ་སང་བུ་གསོ་ཁང་ལ་ལབ་རྒྱུ་བྱུང་། དཔེར་ན་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་50་ལ་ཉེ་བ་ཆགས་འགྲོ་གི་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས་བཙན་བྱོལ་བ་ཡོང་བསྡད་མཁན་མང་པོ་ཅིག་འདིའི་ཕྱིས་སུ་རེད་ད། 89འི་རྗེས་ལ། ཡིན་ནའི་དེ་ཚོའི་གྲས་མང་པོ་ཅིག་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་འདི་འདྲའི་པྲོ་ཕེ་སར་ཞིག་བསྡད་ཀྱི་འདུག་བ། དབྱིན་ཇི་གདངས་རང་ད་ཡག་པོ་ཞིག་མི་འདུག་ཁྲ་ཏོག་མ་ཏོག་ཞིག་བསྡད་ཀྱི། ཡིན་ནའི་གང་ལྟར་སོ་སོ་ནི་ཤེས་ཡོན་སྦྱངས་ནས་པྲོ་ཕེ་སར་ཆགས། དེ་འདྲ་ཞིག་ཨ་ནི་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་ནང་གི་དགེ་རྒན་བྱེད་མཁན་དགའ་རོགས་འདུག་བ། མཐོང་ཡག་འདུག་བ། ངས་ཐུག་པའི་དགའ་རོགས་ཤིག་ཐུག་ང་ཚོ་བོད་པ་གཉིས་གསུམ་བཞག་ཡིན་ན་ཤེས་ཡོད་མ་རེད་ད། དེ་འཐུས་ཤོར་རེད་ཤག་ད་ད་ག་ནང་བཞིན་ང་ཚོའི་གཞིས་ཆགས་ཁག་གི་མ་རེད། མི་འབོར་འཕར་ཡོང་གི་རེད། ད་ག་ནང་བཞིན་དཔལ་འབྱོར་གནས་སྟངས་དེ་གི་ཡར་རྒྱས་འགྲོ་བ་ཅིག་དགོས་རེད། འདི་ཡིན་པ་ཡིན་དུས་ཙང་ནི་ས་ཞིང་གཅིག་པོ་ལ་བརྟེན་ནས་ཡང་ན་གཞིས་ཆགས་ཁག་གི་ནང་ལོགས་ལ་ཡང་ཅིག་ལག་ཤེས་བཟོ་གྲྭ་འདི་བཙུགས་ཐུབ་ཡ་དེ་འདྲ་བསམ་བློ་བཏང་ན་གལ་ཆེན་པོ་འདུག་ག་འདི་ནི་རིན་པོ་ཆེ། ལྷག་པར་དུ་ཡང་ང་ཚོ་ཝོརྐ་ཤོབ་དེ་གི་དེ། ང་རང་ནམ་རྒྱུན་ཆུང་ཆུང་སྒང་ནས་འཕྲུལ་ཆས་ལ་ཏོག་ཙམ་དགའ་པོ་བྱས། བྱས་ཙང་གི་མི་གི་ཝོརྐ་ཤོབ་ཚོ་ངས་སྔོན་མ་རྟག་པར་འགྲོ་བསྡད་ཡོད། ལྟད་མོ་བལྟས་པ་ནང་བཞིན་རེད། ལག་ཆ་བཙུགས་ལས་ལག་པར་འཆང་འཆང་ཟེར་བྱས།